ད་འདི་ཚིགས་བཅད་ཕྱི་མ་དེ་འདོན་དགོས་རེད། མི་ཚེ་སྙིང་པོ་ལེན་དགོས་རེད་ཟེར་དེ་ཚིགས་བཅད་སྔ་མ་དེ་གསུངས་སོང་ང་། སྙིང་པོ་ལེན་པ་ལ་ཡང་འགལ་རྐྱེན་སྡིག་གྲོགས་དེ་ཕར་སྤོང་དགོས་རེད་ཞེས་གསུངས་ཡང་དེ། ཤོ་ལོ་ཀ་ལྔ་པ་དེ་རེད་ད། ལག་ལེན་37་གྱི་ནང་ལྔ་པ་དེ་རེད། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་གྱུར་པ་ཡི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་གྲོགས་ངན་པ་དེ་ཚོ་སྤང་དགོས་ཀྱི་ཡོད་རེད། ད་ང་ཚོ་གྲོགས་ངན་པ་དང་གྲོགས་བཟང་པོ་ཟེར་ཡག་གི་བར་མཚམས་ལ་གི་ཁྱད་པར་ཅིག་ཡོད་རེད་བ། ཁོ་གཉིས་ཀྱི་ཁྱད་པར་འདི། མི་གཟུགས་པོ་ཆེ་ཆུང་ལ་བལྟ་ཡོད་མ་རེད། འདྲ་ཆགས་ལོས་ལ་བལྟ་ཡོད་མ་རེད། ཁ་ལ་ཨ་རེ་ཡོད་རྒྱུ་གཟུགས་པོ་ཆེན་པོ་རེད་དང་སྐད་ཆ་བཤད་དུས་དང་གཅིག་ཡ། སྐད་གདངས་ཆེན་པོ་རེ་ཅིག་བཤད་ཡོང་གི་འདུག་ན། གྲོགས་ངན་ཟེར། སྐད་བཤད་དུས་མང་ཅིག་ཉམ་ཆུང་ཅིག་དང་ཞེ་སོར་བྱས་བྱས་བཤད་ཡོང་གི་འདུག་ན་གྲོགས་བཟང་རེ་བྱས་འདུག་སེ་མ་རེད་ད། ད་ང་ཚོ་སྡིག་གྲོགས་ཟེར་ཅིག་ཡོད་རེད་བ། སྡིག་གྲོགས་ཟེར་དུས་ད། ཁོ་དང་ཇི་ཙམ་ཉེ་རུ་ཕྱིན་པ་ཅིག་དང་ཁོ་དང་ཇི་ཙམ་འདྲིས་པ་ཕྱིན་པ་དེ་ཙམ་གྱིས་ཆོས་དང་འགལ་བའི་བྱ་བ་དེ་མང་རུ་མང་རུ་མང་རུ་འགྲོ་མཁན་ཞིག་འདུག་ན་དེའི་མིང་ལ་སྡིག་གྲོགས་ཟེར། ཁོ་དང་ག་ཚད་གཤིབ། ཁོ་དང་ག་ཚད་མཉམ་དུ་ཕྱིན། ཁོ་དང་ག་ཚད་ཀྱི་གཅིག་ཕར་འདྲིས་ཤེས་པ་བྱས་གྲོགས་རུ་བསྒྲིགས་པ་ཡིན་ན། སོ་སོ་དཔེ་ཆ་ལྟ་དེ་གས་ཉམས་ཕྱིན། ཨ་ནི་གཅིག་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཟང་པོ་བཏང་སྡོད་ཡ་དེ་གས་ཉམས་ཕྱིན། ཨ་ནི་ཐ་ན་གཞན་པ་ཕར་བཞག་ནས་དངོས་གནས་དཔེ་གཅིག་བྱམས་པ་དང་སྙིང་རྗེ་དེ་ཚོ་དཔེ་བྱང་ཆུབ་ཀྱི་སེམས་དང་དེ་ཚོ་སྒོམ་ཡག་དེ་ཚོ་དཔེ་ཉམས་འགྲོ་ཡག་སོ་དེ་འདྲས་ཅིག་ཆགས་སོང་ན། ད་དེ་དངོས་གནས་སྡིག་གྲོགས་ནང་གི་སྡིག་གྲོགས་ཆགས་བསྡད་ཀྱི་རེད། ད་དེ་སྤང་དགོས་རེད་གསུངས་པ་རེད་ད། ང་ཚོ་སོ་སོའི་སྐྱེ་བོ་ཟེར་ཡག་དེ་གྲོགས་ཀྱི་སྟོབས་ཀྱིས་ཡར་ཤག་མར་ཤག་དེ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ང་ཚོ་སོ་སོའི་སྐྱེ་བོ་ཟེར་ཡག་དེ་བརྟན་པོ་ཞེ་པོ་ཡོད་མ་རེད། ད་ལྕང་མ་དེ་གཅིག་པ་རེད། ལྷགས་པ་ཤར་ནས་བརྒྱབ་སོང་ན་ནུབ་ངོས་དེ་མར་ཡོང་བསྡད་ག་ཞིག་རེད་པ། ལྷགས་པ་ནུབ་ནས་ཡར་བརྒྱབ་སོང་ན་ཤར་ངོས་དེ་ཡར་ཡོང་བསྡད་ག་ཞིག་རེད་པ། གང་ལྟར་ལྷགས་ཕྱོགས་ཀྱི་ག་པར་ཕྱིན་མེད་ན་དེར་འགྲོ་བསྡད་མཁན་ཞིག་རེད་མ་གཏོགས་གཅིག་གིས་ང་ཚོ་སོ་སོས་རང་ཚུགས་ཐུབ་ནས་རྐང་པ་ཟིན་བྱས་སོ་སོའི་རྣམ་དཔྱོད་སོ་སོའི་ཤེས་རབ་ཀྱི་སྒང་ལ་ཡང་སོ་སོའི་རྐང་པ་བཙུགས་ནས་ཨ་ནི་གཅིག་སོ་སོའི་ལྟ་གྲུབ་རེ་གཅིག་འཁྱེར་བྱས་ལངས་ཐུབ་མཁན་དེ་སོ་སོའི་སྐྱེ་བོ་དཀོན་པོ་དཀོན་པོ་རེད་ད། ད་རེ་གཅིག་རེ་གཉིས་ནི་ཡོད་རེད་མ་གཏོགས་གཅིག་གིས་ང་ཚོ་མང་ཆེ་ཅིག་བླུན་པོ་ཆུ་སྣ་གར་ཁྲིད་ཟེར་ཆགས་བསྡད་རེད་པ། ཨ་ནི་བཅོམ་ལྡན་འདས་ཀྱིས་སོ་སོའི་སྐྱེ་བོ་དེ་གྲོགས་ཡག་ཉེས་ཀྱི་དབང་གིས་ཁོ་ཡག་ཉེས་དུ་འགྲོ་བ་ཡིན་བྱས་ནས་ཐག་བཅད་ནས་གསུངས་ཡོང་གི་འདུག་ག། ཁོ་གྲོགས་པོ་ཡག་པོ་ཅིག་ཐུག་ཡིན་པའི་ཁ་ཐུག་དེ་ཁོ་ཡག་པོ་ཆགས་ཀྱི་ཡོད་རེད། གྲོགས་པོ་སྡུག་ཅག་ཅིག་ཐུག་བསྡད་པའི་ཁ་ཐུག་དེ་ཁོ་སྡུག་ཅག་ཆགས་ཀྱི་ཡོད་རེད། སོ་སོའི་སྐྱེ་བོ་དེ་གྲོགས་ཡག་ཉེས་རང་རེད། ང་ཚོ་ཁྱེད་རྣམ་པ་རྒྱུས་ཆགས་བསྡད་ཀྱི་ཡོད་རེད། འཛིན་ཁང་ནང་ལ་ཡོད་དུས་འཇོག་གི་སྤུ་གུ་དེ་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡང་ཁྱིམ་ཆེན་དང་པོར་བྱས་ཅིག་ཁ་དེ་ཚོ་ཚུར་གསང་པར་བྱས་པཱ་ལགས་དང་ཨ་མ་ལགས་ས་ཆ་ཡག་པོར་ཞིག་མདོག་ཁ་པོ་ཞེ་པོ་ཅིག་སྤུ་གུ་དེ་རང་སང་ཞིག་ད་ཁོ་སློབ་གྲྭ་དང་སྤུ་གུ་སྡུག་ཅག་འདྲ་དང་ཁ་གྲོགས་ཡིན་པའི་ཁ་ཐུག་ལ་ཨ་ནི་ཁོས་སྐྱག་རྫུན་བཤད་རྐུ་མ་རྐུ་ཐོག་མར་འཐེན་སྡུག་རུས་ཉེས་ཚད་བྱས་བསྡད་ཀྱི་འདུག་ང་ཚོ་དང་པོ་ཁང་པའི་ནང་བསྡད་ཞུ་དུས་སློབ་གྲྭ་དང་པོ་བཏང་མི་ནི་ང་ལ་དེ་མེད་པ་ཞིག་སྟེ། པཱ་ལགས་ལབ་རྒྱུ་མ་རེད་པ། ཨ་མ་ལགས་ལབ་རྒྱུ་མ་རེད་པ། ཡག་པོ་ཞིག་ལབ་ཤོད་པ། ད་དེ་སུས་བཟོས་སོང་ཟེར་གྱི་འདུག་རོགས་པ་དེ་གིས། རོགས་པ་སྡུག་ཅག་ཅིག་དགའ་སྡུག་རྒྱབ་བྱས། ཨ་ནི་ཁོ་ཐོག་མ་དེ་ཡིན་ཤག་སོང་ང་། རོགས་པ་སྡུག་ཅག་ཅིག་དགའ་སྡུག་རྒྱབ་བྱས་ཁོ་བེད་སྤྱོད་གཏོང་གིན་ཤག་སོང་ངོ་། དེ་ཤག་རོགས་པ་སྡུག་ཅག་ཅིག་དགའ་སྡུག་རྒྱབ་བྱས་ཅིག་འཁྱམས་ནས་ཨ་མོ། དགོང་དག་ནམ་ཕྱེད་ཟིན་ཟིན་ལས་ད་ལོག་འོང་དགོས་པ་མ་རེད། འོ་ད་དེ་ཆགས་སོང་ང་། ད་དུང་ང་རོགས་པས་རེད། དེ་སོང་ད་ང་ཚོ་རོགས་པ་ཡག་པོ་ཞིག་བཙལ་དགོས་རེད་གསུངས་པ་ད་གྲོགས་པོ་ཡག་པོ་ཞིག་བཙལ་དགོས་རེད། གྲོགས་པོ་ག་ཚད་འགྲིག་པ་དེ་ཚད་ཀྱི་ཆོས་དེ་ཤོར་འགྲོ་མཁན། སོ་སོ་ཁ་འདོན་གྱི་སྦྱོར་དེ་བརླག་འགྲོ་མཁན། དཔེར་ན་སྔོན་མ་གྲོགས་པོ་དེ་མ་འགྲིག་པ་ཁ་ཐུག་ལ་ཡང་། ཉི་མ་གཅིག་ལ་དམིགས་བརྩེ་མ་ཁྲི་སྐོར་གཉིས་གསུམ། མ་ཎི་ཁྲི་སྐོར་ལྔ་དྲུག་དེ་འདྲ་འདྲེན་སྡོད་ཀྱི་ཡོད་རེད། ད་དེ་དག་ཆོས་གྲོགས་ཡིན་ཞེས་གཅིག་འགྲིག་ག་བྱས། ཕ་གི་དག་གྲོགས་པོ་ཡིན་ཞེས་གཅིག་འདྲ་བྱས། གང་ལྟར་བྱས་ནས་མ་ཎི་ཁྲི་སྐོར་ལྔ་དྲུག་ཕར་བཞག་ཁྲི་སྐོར་གཅིག་ཡང་ལོང་རོགས་བྱེད་ཀྱི་ཡོད་མ་རེད། ཉི་མ་གང་ལ་ལ་ལ་ཅིག་བཤད་བསྡད་ཡོད་རེད་པ། ཉི་མ་གང་ཞབས་བརྟན། གང་གའི་ཞབས་བརྟན་བྱེད་དགོས་རེད་པ། སེ་འབྲས་དགེ་གསུམ་ལ་ཡོད་དུས་འཇོག་སྐུ་ཞབས་དེ་གའི་ཞབས་བརྟན་ཅིག་བྱེད་དགོས་རེད་པ། བ་ཚ་ལགས་ཀྱི་ཞབས་བརྟན་དེ་གའི་ཅིག་བྱེད་དགོས་རེད་པ། དེ་ནས་ང་ཚོ་དབུ་ཁྲིད་ཚོའི་ཞབས་བརྟན་ཅིག་བྱེད་དགོས་རེད་པ། ཨ་མོ་ང་ཚོ་དངོས་གནས་ཞབས་བརྟན་ཞེ་པོ་བྱེད་དགོས་རེད་ད། དཔེ་དེ་མིའི་ཇུས་གཏོགས་རྐྱང་རྐྱང་མ་གཏོགས་ཅིག་གིས། སོ་སོར་ཕན་ཐོགས་ཡོད་པའི་ཆོས་བྱེད་ཡ་དེ་དཀོན་པོ་དཀོན་པོ། ཨ་ནི་གང་འཚམ་ཅིག་ནས་སེམས་ནང་གི་དད་པ་དེ་བརླག་འགྲོ་ཡ་གི་དེ་འདྲའི་གི་དོགས་པ་སྡུག་ཅག་འདྲ་འདུག་ན་ཡག་པོ་རྒྱུ་ནི་ཡོད་མ་རེད། འོ་སོང་ད་གྲོགས་ངན་སྤང་དགོས་རེད་གསུངས་པ་རེད་ད། ད་གྲོགས་ངན་ཟེར་དུས་ཡིན་གཅིག་མིན་གཅིག་གིས་གཅིག་རྐུབ་ལ་གཞུ་གུ་ཡོད་པའི་བཟོ་རེད། གཅིག་མགོ་ལ་ར་མགོ་ཡོད་མགྱོགས་སུ་རེད། མཆོར་བ་མྱངས་ཏེ་མགྱོགས་སུ་རེད། སྐྲ་ཟིང་ཟིང་གཅིག་གཅིག་ཞེད་སྣང་ལངས་མཁན་སུ་ཞིག་ཡོད་རོགས་བྱས་ན་ད། ང་ཚོས་འོ་ཕ་གི་གྲོགས་ངན་ཡོང་གི་འདུག་ག་སྡིག་གྲོགས་ཡོང་གི་འདུག་ག་ད་ང་གཡུག་ཡིན་ད་ཞེས་ལབ་ཆོག་གི་རེད། སྡིག་གྲོགས་ཟེར་དུས་གཅིག་ཁྱེད་རང་ལ་ཡང་གཅིག་ཤ་ཚ་འདོད། ཁྱེད་རང་ལ་སྙིང་ཉེ་འདོད། ཁྱེད་རང་ལ་ཕན་ཐོགས་ཡིན་རྒྱུ་ཞེ་པོ་བཤད་བྱས་ཡོང་གི་རེད་པ། གུང་ཐང་རིན་པོ་ཆེ་གིས་གཅེས་ཤིང་ཕན་པའི་ཟོལ་གྱི་འཛུམ་བསྟན་ནས་གསུངས་འདུག་གོ། ཁྱེད་རང་ལ་གཅིག་ཞེ་པོ་ཅིག་གཅིག་གཅེས་པོ་ཡོད་མགྱོགས། ཁྱེད་རང་ལ་ཞེ་པོ་ཅིག་ཕན་ཐོགས་ཡོད་མགྱོགས། དེ་འདྲའི་གི་སྐད་ཆ་དེ་འདྲ་བཤད་བྱས་ཨ་ནི་ཁྱེད་རང་མགོ་སྐོར་བཏང་གི་རེད་པ། ཨ་ནི་ཁྱེད་རང་གི་མེད་འགྲོ་བསམ་དེའི་དབང་དུ་ཕྱིན། ཨ་ནི་གང་འཚམ་ཅིག་ནས་ཆོས་དང་འགལ་ཏེ་ཡོད་གི་ལས་ཀ་རྐྱང་རྐྱང་བྱས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་ད། འོ་ད་དེ་ཚོ་སྤང་དགོས་རེད་གསུངས་པ་ད། སྡིག་གྲོགས་སྤང་དགོས་རེད། སྡིག་གྲོགས་མ་སྤངས་པ་ཡིན་ན་ང་ཚོ་ཉམས་ལེན་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་ད། འོ་ད་འདུག་སེ་རེད། ད་ག་འདྲས་ཅིག་ལ་སྡིག་གྲོགས་ཟེར་གྱི་རེད་ཟེར་ན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་བྱས། མི་ག་འདྲས་ཅིག་དང་གྲོགས་པོ་བསྒྲིགས་པ་ཡིན་ན། འདོད་ཆགས་ཡང་ཤུགས་ཆེར་འགྲོ། ཞེ་སྡང་ཤུགས་ཆེར་འགྲོ། གཏི་མུག་ཤུགས་ཆེར་འགྲོ། དུག་གསུམ་པོ་དེ་ཡང་ཇེ་འཕེལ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 ་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་ཡ་དེ་འདྲ་ཆགས། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ་ཞིག་རེད། ད་དཔེ་ཆ་ཐོས་ཡག་དཔེ་ཆའི་དོན་དག་བསམ་བློ་བཏང་ཡག་དཔེ་ཆའི་དོན་དག་སྒོམ་ཡག་དེ་ཚོ་གང་ག་ཉམས་འགྲོ། འོ་ད་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ། ཨ་ནི་གང་ལྟར་གང་ལྟར་ནས་གཅིག་བྱམས་པ་དང་སྙིང་རྗེ་མེད་པ་བྱས་བྱས། སྔོན་མ་སྤུ་གུ་དེ་ཆུང་ཆུང་སྒང་ལ་ཡང་སྙིང་རྗེ་ཆེན་པོ། ཡག་པོ་བྱས་རེད། སོ་སོ་གཅིག་བསྟན་བཤིག་ཡོང་གི་གཅིག་རྔན་པ་དེ་འདྲ་དང་དངུལ་དེ་འདྲ་ཡིན་ནའི་ལས། ལམ་སང་མི་གཞན་དག་ལ་བགོ་བཤའ་རེ་ཅིག་བརྒྱབ། མི་གཞན་དག་ལ་སྟེར་དུས་སུ། ད་ཡར་ཡར་ལེན་ཡོང་དུས་ད་ང་མ་གཏོགས་སུ་གང་མེད་ཟེར་ཆགས་ཕྱིན་བྱས། གཤིས་ཀྱི་འགྱུར་བ་ཕྱིན་སོང་ངོ་། སྡུག་ཅག་ཞེ་པོ་ཅིག་ཆགས་སོང་བ་ད། འོ་དེ་གའི་གང་ག་སུའི་བཀའ་དྲིན་གྱིས་ཆགས་འདུག་ཟེར་ན། གྲོགས་པོ་ངན་པ་དེ་བཀའ་དྲིན་གྱིས་རེད་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་གསུངས་ཡོང་གི་འདུག་བ། བྱང་ཆུབ་སེམས་དཔས་གྲོགས་པོ་ངན་པ་དེ་ལ་ལྟ་སྟངས་ཤིག་ཡོད་རེད་པ། བྱང་ཆུབ་སེམས་དཔའ་ཚོས་གྲོགས་པོ་ངན་པ་དེ་ལ་ལྟ་སྟངས་འདི། གླང་པོ་ཆེ་སྨྱོན་པ་ལ་ལྟ་སྟངས་ལས། ལྟ་སྟངས་ཉེན་ཁ་ཆེ་བ་ལྟ་གི་རེད་གསུངས་པ་རེད་ད། དཔེར་ན་བྱང་ཆུབ་སེམས་དཔའི་དགོངས་པ་ག་རེ་བཞེས་ཀྱི་རེད་གསུངས་པ་ཡིན་ན། གླང་པོ་ཆེ་སྨྱོན་པ་འདི། ང་ཚོ་གཅིག་ཕ་གིར་རྡོག་རྫིས་བཏང་མདུང་འདྲ་རྒྱབ་ཕར་གཅིག་པའི་མཆེ་བ་བཙུགས་ག་རེ་བྱས་ནས་ལས་ཧ་ཐོ་ནས་ཤི་ཡོད་རེད་ཅེས་མ་གཏོགས་ཁྱད་ཡོད་མ་རེད་ད། གྲོགས་ངན་དེ། ང་ཚོ་སྡུག་ཉིན་ནས་དམྱལ་བ་ལ་གཡུག་གི་རེད་ད། སྡུག་ཉིན་ནས་ང་ཚོ་སྡོམ་པ་ཡི་རྩ་བརླག་བཏང་གི་རེད། ཁོས་གཅིག་ཡིན་མིན་འགྲོ་ཡིན་འགྲོ་བསམ་འདྲ་མ་འདྲ་བཤད། འདི་མིན་འགྲོ་བསམ་ཨམ་ཅོག་ལ་ཉེན་ཁ་ཆགས་བྱས། ཨ་ནི་གང་ཚ་གང་ཚ་ནས་དོ་རྐུ་མ་རྐུ་ཡག་སུ་འདྲ་ད། སྡུག་རིང་གཉིས་ཚ་ལབ་ནས། ཨེ་འདྲས་བྱས་ནས་སྐྱོན་ཡོད་མ་རེད། ཨེ་འདྲས་བྱས་ནས་འདྲས་རེད་ས་བྱས། ཨེ་འདྲས་བྱས་བྱས་དེ་འདྲ་མ་འདྲ་ལབ་བྱས་སྡོད་ཡག་སུ་ཆགས་བྱས། འོ་དེ་ཚོ་ང་ཚོ་གྲོགས་ངན་ཆགས། ང་ཚོ་ནམ་རྒྱུན་ཅིག་བཤད་ཡ་བྱེད་པ། ཁྱེད་རང་དགོང་དག་ཅིག་ཞལ་ལག་མཆོད་ཀྱི་ཡོད་ཟེར་ནས། མེད་མེད་ང་དགོང་དག་དགོང་ཟས་ཡིན་ད་ཟེར་གྱི་འདུག་དེ་རིང་ཆོས་སྡིག་པ་ངས་ཁྱེར་ས་བྱས། འོ་དེའི་མིང་ལ་སྡིག་གྲོགས་ཟེར། ད་ཁོ་སྡིག་པ་བསགས་ཡག་གི་གྲོགས་ཤིག་འདུག་ག་སྡིག་པ་ཁྱེར་ཁྱེར་ཡག་ཡོད་མ་རེད་དེ། ད་ག་བཤད་བསྡད་ཡོད་རེད། ད་ག་སྤེ་ཏིག་ཏིག་བཤད་ཀྱི་ཡོད་རེད་པ། ད་ཁྱེར་ཆུ་ལ་གཡུག་ཐུབ་རྩིས་ཤིག་རེད་མ་གཏོགས་ཅིག་གི། དེ་འདྲ་ཁྱེར་ཡག་ཡོད་རོགས་བྱས་ན་ད། ང་ཚོ་སྤུ་གུ་དེ་གི་སྡིག་པ་གང་ག་ཨ་མས་ཁྱེར་གྱི་རེད། ཨ་མ་ཟེར་དེ་ཞེ་པོ་ཅིག་རེད་ད། ཡང་ཨ་མ་ཚང་བསྟོད་བསྔགས་བཏང་བ་ཅང་མི་འདུག་དངོས་གནས་ཡིན་ད། སྐད་ཆ་དངོས་གནས་ཡིན། ཨ་མ་ཟེར་དེ་དཔེ་ཞེ་པོ་ཅིག་རེད། སྤུ་གུ་གཅིག་སྡིག་པ་དེ་གའི་གང་ག་ཨ་མས་ཁྱེར་དགོས་ཚོད་ཅིག་རེད་དེ། སྤུ་གུས་བསགས་ཤོག་གི་སྡིག་པ་དེ་གའི་འབྲས་བུ་དེ་གའི་སྤུ་གུ་སོ་སོས་མྱོང་རྒྱུ་རེད་མ་གཏོགས། ཨ་མས་ཁྱེར་ཡག་ཡོད་མ་རེད་དེ། ཨ་མས་ཁྱེར་ཡག་མ་རེད་དེ། སོ་སོས་རྩིས་བྱེད་རྒྱུ་རེད། དེ་ཡོང་ཡག་ཡོད་མ་རེད། ངས་ཁྱེར་དགོས་ཟེར་ལབ་ཤོད། ད་ག་བཤད་དེ་ཡོད་མ་གཏོགས་ཕན་ཐོགས་གང་ལྟར་ཁོ་ལྟ་ཅིག་ཁོ་དགོང་ཆད་བྱེད་ཡག་དེ་རིང་དགོང་ཆད་བྱེད་ཡག་པོ་བྱས་བསྡད་ཤོད་དེ་ཁོ་གློད་ཡག་རྩིས་རྒྱག་གི་འདུག་དེ་རིང་སོ་སོ་ཁྱེར་གྱི་ཡོད་མ་རེད། དེ་རིང་སྡིག་པ་ངས་ཁྱེར་དགོས་ས་བྱས། དོན་དུ་ཟ་གི་ཟ་གི་ཅིག་དེའི་འཁྲིས་དུ་ལ། ཞིམ་པོ་ཞེ་པོ་འདུག་ག་ས་བྱས། ད་མ་འདྲེ་ཟ་གི་དེ་ཡང་འདྲེ་ཡོད་རེད་པ། དངོས་གནས་བྱས་ན་དེ་མི་དགོང་ཆད་བྱེད་ཧུར་ཐག་པ་ཐག་བྱེད་ཡག་པོ་བྱས་དེ་ཞིག་ཡག་པོ་རེད་ཟེར་ལབ། ཁྱེད་རང་པག་ལ། འོ་ད་དེ་ཅིག་ལྟོ་དེ་ཅིག་གི་སྡུག་རུས་རྒྱག་མ་ཐུབ་ནི་ཕག་པ་ནང་བཞིན། དོགས་ཀྱི་དེ་ལས་ཡོང་མ་དེ་མི་ཧུར་ཐག་པ་ཐག་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་བྱས་ཡག་པོ་བྱས་བྱས་དེ་ཉིད་དེ་ལ་ཡ། སྐྱོ་པོ་རེད་དོན་དོག་སུ་འདྲེ། ང་ཚོ་ནི་དགོང་ཆད་བྱེད་དགོས་ཀྱི་མེད་ས་བྱས། གཟུགས་པོ་ཨོ་ཙིར་བྱེད་ཡོད་དགོང་དག་ཟས་བྱས་ནས་ག་གེ་བྱེད་ཀྱི་མི་འདུག་ན་གི་འདུག་གས་ས་བྱས། ད་དོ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 ་ཅིག་དགོང་ཆད་བྱེད་ཡ་དེ་དམིགས་ཡུལ་ཡག་པོ་ཡོང་མ་དོན་དོག་སུ་རེ་ཅིག་ཁྱེད་ཚོ་ལ་གི་འདུག་སུ་འདྲེ་ཅིག་ཡོད་རེད་བ། འོ་དོ་དོ་སྡིག་གྲོགས་ས་ད། ད་ང་ཚོ་ཟ་སོ་ནང་ཤོག་ཨ་འདི་ཚོ་སྡིག་གྲོགས་རེད་ད། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ་ཟེར་གི་འདུག་ཨ། ཨ་ནི་གང་ཚ་གང་ཚ་ནས་ཅིག་བྱམས་དང་སྙིང་རྗེ་མེད་པར་གྱུར་བཅུག་ཨ། དེ་འདྲས་ཅིག་ལ་ཡ་གྲོགས་ངན་ཟེར་གི་རེད། སྡིག་གྲོགས་ཟེར་གི་རེད། སྡིག་གྲོགས་དེ་ག་རེ་བྱེད་ཀྱི་རེད་ཟེར་གི་འདུག་སྡིག་གྲོགས་དེ་ཆོས་ཀྱི་ལུས་དེ་མེད་པ་བཟོ་གི་རེད། ཆོས་མེད་པ་བཟོ་གི་རེད། ཆོས་མེད་པ་བཟོས་སོང་ན་ཚེ་འདི་ལ་ཉོབ་ཆ་སེལ་ས་རེད། སྐྱེ་བ་ཕྱི་མ་ལ་ཉོབ་ཆ་སེལ་ས་རེད། ག་དུས་ཡིན་ན་ལ་ཉོབ་ཆ་སེལ་ས་རེད་ད། ད་གླང་ཆེན་སྨྱོན་པའི་སུ་ཞིག་ཡིན་པ་ནི་ཚེ་འདི་ཧ་ཐོག་ནས་ཚེ་འདི་བསད་ཡིན། དེ་རེད་མ་གཏོགས་སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་པ་རེད། ཡི་དྭགས་ལ་གཡུག་པ་རེད། དེ་ཁོས་བཟོ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་མི་གཅིག་དང་རྒྱག་རེས་ཤོར་བ་ཆ་བཞག་ན་ཁོས་གཅིག་ཉེས་ན། རྡོ་གཞུ་ཉེས་པ་དང་གཅིག་གྲི་རིགས་དང་དེ་འདྲ་བེད་སྤྱོད་བཏང་ཅིག་གཅིག་བྱས་ན་ང་ཚོ་བསད་འགྲོ། ཡིན་ནའང་ཁོས་ང་ཚོ་དམྱལ་བ་ལ་གཡུག་ཐུབ་མ་རེད་ད། ད་དམྱལ་བ་ལ་སྐྱེ་ཡ་ཡི་དྭགས་ལ་སྐྱེ་ཡ་དུད་འགྲོ་ལ་སྐྱེ་ཡ་དེ་ང་རང་བྱེད་རྒྱུ་རེད། ང་རང་ཚོ་སུས་བྱེད་རྒྱུ་རེད། འོ་འདུག་སེ་རེད་གསུངས་པ་དེ་སོང་ད། སྡིག་གྲོགས་དེ་དམྱལ་བ་ལ་གཡུག་ཡ་ཉེན་ཁ་འདུག་བ། འོ་དེ་ང་ཚོས་གཟབ་གཟབ་བྱེད་དགོས་རེད་ད། སྡིག་པའི་གྲོགས་པོ་ཟེར་དེ་འོ་ད་དེ་རེད། གུང་ཐང་རིན་པོ་ཆེ་གིས་སྡིག་གྲོགས་ལ་ཡང་ལྟ་སྟངས་དེ་ག་འདྲས་ལྟ་དགོས་རེད་ཟེར་ནས་གསུངས་པ་ཡིན་ན། འགོས་ནད་ནང་བཞིན། འགོས་ནད་ཚབས་ཆེན་དེ་རེད་ད། འགོས་ནད་སྡུག་ཅག་དེ་རེད། གསོ་མི་རུང་གི་ན་ཚ་དེ་རེད་ད། ཅིག་ཁོ་འགོས་ཚར་སོང་ན་སྨན་བསྟེན་མདོག་མེད་པ། སྨན་ཁང་ནང་ཐབས་ཤེས་མེད་དེ། འོ་དེ་འདྲས་ཀྱི་ན་ཚ་སྡུག་ཅག་དེ་ནས་ཁོ་ཁྱེར་བསྡད་པའི་སུ་ཆེ་གཡོལ་དགོས་རེད་གསུངས་པ། ད་ང་ཚོ་སྡིག་གྲོགས་མི་སྡུག་ཅག་འདྲ་ཡོད་རེད་པ། ཁ་འདོད་རྒྱུ་མེད་རྒྱུ་འདྲ། ཆོས་ལ་ཅིག་སྐུར་བ་བཏབ་སྡོད་མཁན་སུ་འདྲ་ད། འདྲ་མ་རེད་བཤད་དེ་ཡིན་སུ་འདྲ། ད་ང་ཚོ་ཆོས་གྲོགས་ནང་ཚ་རེད། ཆོས་ཀྱི་གྲོགས་པོ་ཟེར་ན་ཡོང་འདོད་དོ། ཁོ་དང་ཇི་ཙམ་གྲོགས་པོ་དེ་ཙམ་གྱིས་ཆོས་ཡོན་ཏན་སྦྱང་ཡག་དང་ཆོས་ཀྱི་ཐོག་ལ་བསམ་ཚུལ་དུ་ཡ་ཤུགས་ཆེར་ཆེར་འགྲོ་ཡག་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད་པ། ཆོས་ཀྱི་གྲོགས་པོ་རེད་པ། ད་ཁོ་ད་ལྟ་སྡིག་པའི་གྲོགས་པོ་རེད་འདུག་བ། ཆོས་མར་སྐྱོ་རུ་ཕྱིན། སྡིག་པ་བྱེད་ཡག་དེ་ག་ཡང་སྟོབས་ཆེར་འགྲོ་གི་འདུག་བ། དེ་སོང་ཁོ་རོགས་བྱས་ཡོང་དུས་གྲོགས་པོ་སྒྲིག་ཡག་དེ་སྡིག་པའི་གྲོགས་པོ་རང་ཆགས་སོང་བ། འོ་ད་དེ་སྤོང་ཤོག་གསུངས་པ་རེད་ད། ད་དེ་ང་ཚོ་འགལ་རྐྱེན་རེད། ཉམས་ལེན་ཡག་པོ་མ་ཡོང་ཡག་དང་ཆོས་སྤུས་དག་པོ་ཡག་པོ་ཡང་མ་ཡོང་ཡག་ཨ་ནི་ཆོས་དཔེ་ཁུངས་མ་འཁྱོལ་ཡག་དཔེར་ན་ང་ཚོ་གྲྭ་པ་ཕྱིན་པ་ཆ་བཞག་ན་ལས་གྲྭ་པ་མགོ་མ་ཐོན་ཡག་ཨ་ནི་ཕྱིན་པ་ཆ་བཞག་ན་ལས་ཨ་ནི་མགོ་མ་ཐོན་ཡག་འོ་དེ་ཚོ་གང་ག་སྡིག་གྲོགས་བཟོ་རྒྱུ་རེད། རོགས་པས་བཟོ་རྒྱུ་རེད། འདྲ་མ་རེད་བཤད་དེའི་ཁ་ལ་ཉན། ཨ་ནི་ཡིན་པ་རེད་བསམ་ཅིག་ཆོ་ང་ཆ་བཤད། ཨ་ནི་གང་ཚོ་འདི་གྱོད་པ་ལུང་པ་གང་སྐྱེ་ཅིག་སྡོད་ཡག་ཅིག་ཨ་ནི་འོ་དེ་གང་འགྲོ་གི་རེད་པ། འོ་ད་འདི་སྡིག་གྲོགས་དེ་སྤོང་དགོས་རེད་གསུངས་པ་ད། ད་འདི་ཚིག་འདི་རེད་ད། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་གྱུར་པ་ཡི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས། དལ་བའི་རྟེན་ལ་སྙིང་པོ་བླང་ཡོང་དུས་དང་འགལ་རྐྱེན་གྲོགས་ངན་སྡིག་གྲོགས་དེ་ཕར་སྤང་དགོས་རེད། ད་འོ་ན་མཐུན་རྐྱེན་ག་རེ་ཚུར་བསྟེན་དགོས་རེད་ཟེར་ལབ་དུས་དུ། མཐུན་རྐྱེན་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུངས་པ་དང་དགེ་བཤེས། ད་བླ་མ་དགེ་བཤེས་ཡག་པོ་ཞིག་དང་གྲོགས་ཡག་པོ་ཞིག་ཚུར་བཙལ་དགོས་རེད། གྲོགས་པོ་ཡག་པོ་ཞིག་ཅིག་ཁུར་ད་ག་ཚད་གྲོགས་སོང་དེ་ཚད་ཀྱི་ཅིག་རང་གི་བསམ་བློ་ནང་གི་དད་པ་རེད། ཆོས་བྱེད་འདོད་ཀྱི་འདུན་པ་རེད། བརྩོན་འགྲུས་རེད། དགའ་སྣང་རེད། དེ་ཚོ་གང་ག་དཔེ་ཇེ་ཆེ་ཇེ་ཆེ་ལ་འགྲོ། རང་སྤུས་དག་དག་འགྲོ། འོ་དེ་གྲོགས་པོ་དེ་ལ་བརྟེན་ནས་བྱུང་ས་ཅིག་དཔེར་ན་ང་ཚོ་གཏམ་ཁུར་ལ་ཡོད་པ། གང་ཞིག་གསེར་གྱི་རི་ལ་བརྙས་བྱས་ནས། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་བྱས། དེ་ད་ད་འདི་འདྲ་བཤད་དུས་ཡང་དོན་གཉེར་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར་དེ་རེད་པ། གང་ཞིག་དུག་གི་རིགས་ལ་བརྙས་བྱས་ནས། དེ་ཡི་དམ་རྫས་ཐམས་ཅད་དུག་ཏུ་འགྱུར་ཟེར་དེ་དེ་གཉེན་གྱི་དེ་ཆགས་བསྡད་ཀྱི་རེད། གྲོགས་ངན་སྤོང་དགོས་རེད་ཟེར་གནས་ཚུལ་དེ་ཆགས་བསྡད་ཀྱི་རེད་པ། འོ་འདི་མཐུན་རྐྱེན་དགེ་བཤེས་བསྟེན་དགོས་རེད་ཟེར་ནས། དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར་ནས་འོ་འདི་དེ་གསུང་གི་ཡོད་ད། ད་འདི་ཚིག་གཤམ་གྱི་དེ་རེད། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་གྱུར་པའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་འདི་ཚིགས་བཅད་དྲུག་པ་འདིར་ད། 37་ཡོད་པའི་ནང་ནས་དྲུག་པ་འདི་རེད། འོ་རྒྱལ་སྲས་ལག་ལེན་དྲུག་པ་འདི་འོ་ད་འདི་ཆགས་བསྡད་ཡོད་ད། ད་མི་གང་ཞིག་བསྟེན་པ་ཡིན་ན། དགེ་བའི་བཤེས་གཉེན་གང་ཞིག་བསྟེན་པ་ཡིན་ན། ཉེས་པ་དེ་མར་ཉུང་ཉུང་ཉུང་རུ་ཕྱིན་ནས། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། སྐྱོན་མར་ཉུང་རུ་ཕྱིན། ཡོན་ཏན་འམ་དགེ་མཚན་དེ་ཡང་མཐོ་རུ་མཐོ་རུ་ད་ཡར་མང་རུ་མང་རུ་ཕྱིན་བྱས། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་གྱུར། འོ་དེ་འདྲས་ཀྱི་ཅིག་བཤེས་གཉེན་འམ་གྲོགས་བཟང་པོ། དགེ་བའི་བཤེས་གཉེན་ཡག་པོ་ཞིག་བསྟེན་དགོས་རེད་ཟེར་ནས། འོ་ད་དེ་གསུང་གི་ཡོད་རེད་པ། བཤེས་གཉེན་འམ་གྲོགས་བཟང་པོ། ད་ང་ཚོ་བསྟེན་ཡག་དེ་འོ་དེ་བསྟེན་དགོས་ཀྱི་ཡོད་ད། ག་རེ་ཟེར་ན། ང་ཚོ་ཁེ་བཟང་ཅིག་རག་རོགས་བྱས་ན་བསམ་བྱས་ཆོས་བྱེད་བསྡད་ཀྱི་ཡོད་རེད། སོ་སོས་མ་ཤེས་པའི་གནས་ཚུལ་གྱི་འོག་ལ་ཡང་། ཆོས་འགྲེལ་བཤད་རྒྱག་མཁན་འམ་ཆོས་འདི་འདྲ་འདི་འདྲ་རེད་ཟེར་ནས་བསྟེན་མཁན་ཅིག་བཙལ་དགོས་ཀྱི་ཡོད་རེད། དེ་བཙལ་ནས་ཁེ་བཟང་རག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས། དེ་བཙལ་ནས་གྱོང་རག་པ་ཡིན་ན། ལྷ་བདུད་དུ་བབས་པ་ཟེར་ཆགས་འགྲོ་བ། ལྷ་དེ་ངའི་ཁྱིམ་ཚང་ནང་གི་བར་ཆད་སེལ་ཡག་དང་། ནད་ན་ཚ་དེ་རྐྱེན་ངན་དེ་གའི་གང་ག་ཕར་སེལ་ཡག་གི་ཐབས་ཤེས་ལ་ཡང་། ང་ཚོས་ལྷ་དེ་ལ་མཆོད་པ་ཕུལ་བ་རེད། ལྷ་དེས་རྐྱེན་ངན་དེ་གའི་ཕར་སེལ་ཡག་གི་རོགས་པ་མ་བྱས་པ་བྱས། ཐོལ་ལ་རྐྱེན་ངན་བཏང་གི་བསྡད་པ་ཡིན་ན། ང་ཚོ་མཆོད་པ་ཕུལ་ཡག་དེ་གའི་ཆོ་མ་ཆུང་པ་ཆགས་སོང་ང་། མ་ཕུལ་ན་དགའ་ཡོད་པའི་བཟོ་ཆགས་སོང་ང་། དགེ་བའི་བཤེས་གཉེན་མ་བསྟེན་ན་དགའ་ཡོད་པའི་བཟོ་ཆགས་པ་རེད། དེ་སོང་ད་མཐུན་རྐྱེན་དགེ་བཤེས་དེ་འདྲ་བསྟེན་ཤོག་གསུངས་པ་རེད་ད། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་གྱུར་པའི། བཤེས་གཉེན་དམ་པ་རང་གི་ལུས་ལས་ཀྱང་ཞེས། ད་འདི། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་གི་རྩོམ་གྱི་འགྲོ་སྟངས་ཤིག་མེད་འགྲོ། བཤེས་གཉེན་དམ་པ་རང་གི་སྲོག་ལས་ཀྱང་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་འདུག་འགྲོ་དགོས་ཉེན་ཞིག་འདུག་རང་གི་ལུས་ལས་ཀྱང་གཅེས་པར་འཛིན་པ་ཞིག་འདུག་ཏིག་ཏིག་ཤུགས་ཆུང་ཕྱིན་པའི་བཟོ་ཞིག་ལུས་དང་སྲོག་ཟེར་དུས་སྲོག་དེ་གལ་ཆེ་གི་རེད་པ། བླ་མ་དགེ་བའི་བཤེས་གཉེན་དེ་རང་གི་སྲོག་ནང་བཞིན་པས་སྲོག་ལས་ཀྱང་རྩ་ཆེ་ཟེར་ཞིག་གི་སྟེང་ནས་ད་བསྟེན་དགོས་ཀྱི་ཡོད་རེད་ཞེས་ནས་འོ་ད་དེ་གསུང་གི་ཡོད་རེད་ད། ད་ང་ཚོ་བླ་མ་བསྟེན་ཚུལ་ཞེས་ལབ་ཡོང་དུས་བླ་མ་དེ་ལ་ཡང་ཁྱད་ཆོས་མ་ཡོན་ཏན་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་པ། མདོ་སྡེ་རྒྱན་གྱི་ནང་ལ་ཡང་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་འདྲ་ད། ད་ག་ནང་བཞིན་འདུལ་བ་ནང་ལ་ཡང་བསྟེན་མཁས་ཀྱི་ཡོན་ཏན་གཉིས་དང་ལྡན་པ་ཟེར་འདྲ་ད། ད་ག་ནང་བཞིན་གྱི་གཅིག་མཁན་པོར་འོས་པའི་འོས་ཆོས་13་ཟེར་འདྲ་ད། ཨ་ནི་ང་ཚོ་སྔགས་ཀྱི་ནང་ལ་ཡང་བླ་མའི་ཡོན་ཏན་མང་པོ་ཞེ་པོ་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་གའི་གང་གའི་ཚུལ་སྙིང་པོ་དེ་ཚུར་བསྒྲིལ་བྱས་རྡོག་རྡོག་བྱས་ནས་གཅིག་བཤད་པ་ཡིན་ན། ང་ཚོས་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བླ་མ་མཚན་ལྡན། བླ་མ་ཡག་པོ། བླ་མ་སྤུས་དག་པོ་ཞིག་བསྟེན་དགོས་པ་དེ་གལ་ཆེན་པོ་རེད། ད་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན་པར་བྱེད་པ་ལ་ཡང་ཨ་ནི་སྔོན་ལ་ཡང་བླ་མ་སྤུས་དག་པོ་དང་བླ་མ་མཚན་ཉིད་དང་ལྡན་པ་ཟེར་ག་འདྲ་ཅིག་ཟེར་གྱི་རེད། བླ་མ་སྐྱོན་ཅན་ཟེར་ག་འདྲ་ཅིག་ཟེར་གྱི་རེད། བླ་མ་རྫུན་མ་ཟེར་ག་འདྲ་ཅིག་ཟེར་གྱི་རེད། དེ་ང་ཚོས་རྩད་གཅོད་བཏང་དགོས་ཀྱི་རེད། ཅིག་ཤེས་དགོས་ཀྱི་རེད། ལེགས་བྱས་ཉེས་ཀྱི་རྣམ་དབྱེ་ཁོ་རྩ་བ་ཉིད་ནས་མ་ཤེས་པའི་སྟེང་ནས་ང་འདི་བསྟེན་གྱི་ཡིན་ཞེས་ནས་ཟེར་གྱི་དེ་ནི་ལྐུགས་པའི་རྗེས་སུ་ཆགས་རེད་བ། དེ་ཁྱད་མཚར་ཞེ་པོ་ཆགས་སོང་བ་རེད། དེ་སོང་ཨ་ལས་སྔོན་ནས་ང་ཚོ་བླ་མ་རྣམ་དག་བླ་མ་མཚན་ཉིད་དེ་ཚང་བ་ཟེར་ཅིག་ག་འདྲ་ཅིག་ཟེར་གྱི་རེད། བླ་མ་རྣམ་པར་མ་དག་པ་ད་བླ་མ་བླ་མ་ཟེར་དུས་ང་ཚོ་ཡང་སྲིད་ངོས་འཛིན་བྱེད་དུས་ཡང་བླ་མ་ཟེར་གྱི་ཡོད་མ་རེད་ད། རང་གི་དགེ་བའི་བཤེས་གཉེན་མར་ཆོས་སྟོན་མཁན་དཔེ་ཆ་མར་ཁྲིད་མཁན་དེ་འོ་དེ་ཟེར་གྱི་ཡོད་རེད། འོ་དེ་ཟེར་གྱི་ཡོད་རེད་ད། ད་ང་ཚོས་ཅིག་སྙིང་པོར་དུ་ཚུར་བསྡུས་བྱས་བཤད་འདོད་དོ། ལམ་རིམ་ཆེན་མོའི་ནང་ལ་ཡང་། གཞན་འདུལ་བར་འདོད་པའི་བླ་མ་དེ་སྔོན་ལ་རང་གི་རྒྱུད་ལེགས་པར་འདུལ་བ་ཅིག་དགོས་སོ་ཟེར་ནས་ད་དེ་གསུང་གི་ཡོད་རེད་པ། ད་བླ་མ་ཟེར་ཡང་དེ་མིའི་ཀླད་པའི་ནང་རིམ་པ་ཁྲིད་མཁན་རེད། མིའི་སེམས་ལ་ཡང་བསྒྱུར་བཅོས་བཏང་མཁན་ཡིན་ཟེར་གྱི་ཡོད་རེད། སེམས་ཀྱི་ཨེམ་ཆི་དེ་རེད་ད། སེམས་ཀྱི་ན་ཚ་བཅོས་མཁན་ཡིན་ཟེར་གྱི་ཡོད་རེད། ང་ཚོ་གོས་ལོག་དཀར་པོ་གོན་སྡོད་མཁན་དེ་དང་ཞྭ་མོ་དཀར་པོ་གོན་སྡོད་མཁན་དེ་ལུས་ཀྱི་ན་ཚ་བཅོས་མཁན་ཡིན་ཟེར་གྱི་ཡོད་རེད། ཨེམ་ཆི་ལགས་དེ། ལུས་ཀྱི་ནང་ན་ཚ་ག་རེ་འདུག་ཕོ་བ་ན་ཚ་ག་རེ་འདུག་མཁྲིས་པའི་ན་ཚ་ག་རེ་འདུག་འོ་དེ་བཅོས་མཁན་དེ་ཡིན་ཟེར་གྱི་ཡོད་རེད། བླ་མ་དགེ་བའི་བཤེས་གཉེན་ཟེར་ནས་ཆོས་མར་བསྟན་མཁན་གྱི་རང་དགེ་རྒན་དེ་སེམས་ཀྱི་ནང་གི་ན་ཚ་ག་རེ་ཡོད་རེད། འོ་དེ་བཅོས་མཁན་དེ་ཡིན་ཟེར་ནས་དེ་ཟེར་གྱི་ཡོད་རེད། ང་ཚོས་དང་པོ་བསམ་བློ་འདི་བཏང་རྗེས་འདི་གཞི་ལ་བཞག་བྱས་ད་བསམ་བཏང་དགོས་ཀྱི་ཡོད་རེད་ད། ངས་བླ་མ་བཙལ་གར་འགྲོ་ཟེར་ལབ་དུས་དང་ངས་དགེ་རྒན་བཙལ་གྱི་ཡོད་ཟེར་ལབ་དུས་དང་ང་ཚོ་ཨང་རྩིས་དགེ་རྒན་བཙལ་གྱི་ཡོད་མ་རེད། བོད་ཡིག་དགེ་རྒན་བཙལ་གྱི་ཡོད་མ་རེད། ཨིན་ཇིའི་དགེ་རྒན་བཙལ་གྱི་ཡོད་མ་རེད། ག་རེའི་དགེ་རྒན་བཙལ་གྱི་ཡོད་ཟེར་དུས་ཆོས་ཀྱི་དགེ་རྒན་བཙལ་གྱི་ཡོད་རེད་ད། ཆོས་ཀྱི་དགེ་རྒན་ཞིག་འཚོལ་ཤོག་གསུང་གི་ཡོད་རེད་པ། ད་ཆོས་ཀྱི་དགེ་རྒན་འདི་ལ་ཡང་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཐུབ་མཁན་ཅིག་ཆོས་ཀྱི་ཐོག་ནས་ཕན་ཐོགས་ཐུབ་མཁན་ཅིག་འདི་དགོས་ཀྱི་ཡོད་རེད་པ་ད། ད་ཆོས་ཀྱི་དགེ་རྒན་ཡིན་ཟེར་དུས་ག་རེ་བསམ་བཏང་གི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ང་གཟུགས་པོ་ནང་ན་ཚ་འདྲ་མ་འདྲ་ཡོད། འོ་དེ་བཅོས་ཡག་གི་ཐབས་ཤེས་ལ་ཡང་ངས་ཆོས་ཀྱི་དགེ་རྒན་བཙལ་གར་འགྲོ་ཡིན། རྒན་ལགས་བཙལ་གར་འགྲོ་ཡིན་ཟེར་འདི་མ་རེད། ད་ངའི་བསམ་བློའི་ནང་ལ་ཡང་འདོད་ཆགས་ཟེར་མཁན་དེ་འདྲ་ཞིག་འདུག་ཞེ་སྡང་ཟེར་མཁན་དེ་འདྲ་ཞིག་འདུག་གཏི་མུག་ཟེར་མཁན་དེ་འདྲ་ཞིག་འདུག་སེམས་མ་སྐྱིད་པ་བཟོ་མཁན། སེམས་དཀྲུག་མཁན། སེམས་ཀྱི་ན་ཚ། སེམས་ཀྱི་སྐྱོན་རེ་ཞིག་འདུག་འོ་དེ་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་ད་ངས་དགེ་རྒན་བཙལ་གྱི་ཡིན་ཟེར་ནས། དང་པོའི་སེམས་ཀྱི་བླ་མ་བཙལ་སྟངས་དེ་དང་ཅིག་ཆོས་འགོ་བཙུགས་ཡག་གི་རྨང་གཞི་དེ། ལྟ་བ་དེ་དང་གྲུབ་མཐའ་དེ་དེའི་དེ་ལ་ཡང་རྩ་ཆེ་འགྲོ་ག་ཆགས་བསྡད་ཀྱི་ཡོད་རེད་ད། ད་དང་པོ་རྨང་གཞི་དེ་འདི་གཞི་ལ་བཞག་ནས་ད་ངས་བཙལ་དགོས་ཀྱི་ཡོད་ཨ་བསམ་བསམ། ང་སེམས་ཀྱི་ནང་ལ་མ་སྐྱིད་པ་བཟོ་མཁན་མང་པོ་ཞིག་འདུག་འོ་དེ་ཕར་མེད་པ་བཟོ་ཐབས་ཤེས་ད་ངས་དཔེ་ཆ་ཁྲིད་མཁན་གྱི་བླ་མ་ཅིག་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་ཅིག་འདི་བཙལ་ཡིན་འོ་བསམ་ད། ད་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་དེ་ང་ཚོས་བཙལ་མཁན་གྱི་བསམ་བློ་དེ་འདྲ་ཞིག་བཏང་བྱས་བཙལ་ག་ཤེས། ང་ཚོ་བླ་མ་དེ་ཁྲི་མཐོ་པོ་ཅིག་སྒང་བཞུགས་སྡོད་མཁན། འོ་དེ་འདྲའི་ཅིག་བླ་མ་ཅིག་ང་ཚོས་བཙལ་གྱི་ཡོད་མ་རེད། ཕྱུག་བདག་བཙལ་ག་འགྲོ་གི་ཡོད་མ་རེད། སྦྱིན་བདག་བཙལ་ག་འགྲོ་གི་ཡོད་མ་རེད། ད་ཅིག་ང་ཚོས་བོད་སྐད་བརྒྱབ་ན་སྦྱིན་བདག་རྒྱ་སྐད་བརྒྱབ་ན་ལོ་པང་བཙལ་ག་འགྲོ་གི་ཡོད་མ་རེད། ཚོང་པ་བཙལ་ག་འགྲོ་གི་ཡོད་མ་རེད། གཙོ་བོ་གཙོ་བོ་དེ་སེམས་ལ་ཅིག་བཅོས་སྒྲིག་བྱེད་མཁན། སེམས་ལ་སྐུལ་ཁྲིད་གཏོང་མཁན། སེམས་ལ་བསྒྱུར་བཅོས་གཏོང་མཁན་དེ་བཙལ་ག་འགྲོ་གི་ཡོད་རེད་ད། དེ་བྱས་དུས་ང་རང་ཚོ་བལྟས་བསྡད་དུས་བླ་མ་དེ་ལ་ད་ག་རེ་ཚང་དགོས་ཀྱི་ཡོད་རེད། ང་ཚོ་ཡང་བཙལ་དུས་འདི་བཙལ་ག་འགྲོ་གི་རེད་པ། དཔེ་ཆ་མཚོན་ན་ད། ང་ལ་ཡང་ཕོ་ཁོག་ན་ཚ་ཡོད་པ་ཆ་བཞག་ན། ང་ཕོ་ཁོག་ན་ཚ་ཡོད་ཟེར་གྱི་མེད་ད། ཕོ་ཁོག་ན་ཚ་ཡོད་པ་ཆ་བཞག་ན། ད་ངས་ཨེམ་ཆི་བཙལ་ག་འགྲོ་དུས་དུའང་། ཕོ་ཁོག་ན་ཚའི་ཐོག་ལ་ཤེས་མཁན་གྱི་ཨེམ་ཆི་བཙལ་ག་འགྲོ་གི་རེད་མ་གཏོགས། ཅིག་གིས་རྐང་པ་ལྟ་མཁན་ཨེམ་ཆི་བཙལ་ག་འགྲོ་གི་དེ་ནི་ཆོ་ཡོད་མ་རེད། ཨེམ་ཆི་ལགས་ཁོ་རང་མི་ཡག་པོ་ཡིན་གྱི་རེད། མི་རྐང་པ་ལྟ་མཁན་ཆོག་ཏུ་ཡོད་དེ་མི་ང་ཆོ་ཡོད་མ་རེད། དེ་བཙལ་གྱི་དེ་ནི། ངས་ཕོ་ཁོག་གི་ན་ཚ་འཕྲལ་ཅིག་ལ་རྐང་པའི་སྨན་ཟེར་གྱི་དེ་ནི་ཕོ་ཁོག་གནོད་བསྡད་ཀྱི་རེད་མ་གཏོགས་ཅིག་གིས་ཕན་ཐོགས་ཡོད་མ་རེད་དེ། ད་ང་ཕོ་ཁོག་གི་སྨན་གྱི་དེ་འདྲ་གི་འབྲེལ་བ་ཡོད་དེ་འདྲ་ཨེམ་ཆི་ཞིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཕོ་ཁོག་ན་གི་ཡོད་རེད། ད་ང་སེམས་ཀྱི་ཐོག་ལ་སྐྱིད་པོ་ཡོད་མ་རེད། སེམས་ཀྱི་ནང་ལ་ཡ་གཅིག་འདོད་ཆགས་ཞེ་སྡང་ཕྲག་དོག་ཉོན་མོངས་ཐོག་ཤུགས་ཀྱིས་ཕུ་དཀྲུག་རྡོ་དཀྲུག་དཀྲུག་ནས་སྐྱིད་པོ་རྒྱུ་ནི་ཡོད་མ་རེད་ད། དེ་ཕར་གཅིག་ཐག་གཅོད་བཏང་མཁན། དེ་ཕར་གསལ་བཤད་རྒྱག་མཁན། ཨེ་འདྲས་རེད་ད་ཕི་འདྲས་རེད་ད་ཟེར་དེ་བླ་མ་ཞིག་བཙལ་དགོས། དེ་བཙལ་ཡོང་དུས་ད་བླ་མ་འདི་ལ་འདི་ཡིན་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས། བླ་མ་འདི་ཁྲི་མཐོ་དམན་ག་འདྲས་འདུག་མོ་ཊ་གཟིགས་ལུགས་ག་འདྲས་འདུག་རྒྱུ་དཔལ་འབྱོར་ག་འདྲས་འདུག་བླ་མ་འདི་ལ་དངུལ་ཁང་ནང་ལ་དངུལ་འདུག་གས་བསམ་བསམ། དེ་འདྲས་བསམ་བཏང་གི་འདུག་ལྐུགས་པ་རེད། ལྐུགས་པ་རེད། འོ་དེ་འདྲས་རེད་ད། དེ་བྱས་དུས་ད་བླ་མ་བཙལ་ག་འགྲོ་དུས་ད་ང་སེམས་ལ་ཅིག་ཕན་ཐོགས་ཡོད་ཅིག་བླ་མ་བྱེད་དུས་ད་བླ་མ་ཁོ་རང་ལ་ཡང་སེམས་ལ་ཕན་ཐོགས་ཡོད་པའི་བཀའ་མོལ་དེ་འདྲ་གསུང་ཡག་འདུག་གས། བླ་མ་ཁོ་རང་གི་སེམས་ཀྱི་ཐོག་ལ་ཡང་སྦྱོང་བརྡར་བཏང་འདུག་གས། ཉམས་མྱོང་འདུག་གས། ཁོ་རང་གི་སེམས་ཀྱི་ཐོག་ལ་ཡང་སློབ་སྦྱོང་གནང་འདུག་གས། ཉམས་མྱོང་འདུག་གས། ང་ཅིག་དེ་འདྲས་ཀྱི་བཀའ་མོལ་མ་གསུང་འདུག་ད་དེ་བཀའ་མོལ་དེ་ལ་ཡང་ཅིག་བྲོ་བར་ཞིག་འདུག་གས། ངའི་སེམས་ལ་ཕན་གྱི་འདུག་གས། འོ་དེ་བརྟག་དཔྱད་བྱེད་དགོས་ཀྱི་རེད། ད་མི་གཅིག་ཚོང་པ་བྱས་བྱས་ཅིག་ཚོང་ཤག་བཙལ་ག་འགྲོ་མཁན་འདྲ་ཡིན་ན། ཨ་ནི་བླ་མ་རྒྱུ་རྫིག་པོ་ཞིག་བཙལ་ཞིང་ད་ག་འགྲིག་གི་འདུག་བ། ང་ཚོ་དེ་མ་རེད་ད། ང་ཚོ་དང་པོ་བླ་མ་དང་པོ་བཙལ་འདོད་ནས་ནོར་འཁྲུལ་ཤོར་འགྲོ་གི་ཡོད་རེད། ནོར་འཁྲུལ་ཤོར་འགྲོ་གི་ཡོད་རེད་ད་དེ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཟེར་གྱི་ཡོད་པ། སྤྱིར་མང་བ་ཅིག་ལ་རིན་པོ་ཆེ་ཞིག་ཕེབས་ཤག་ད་དེ་ནི་ཞེ་པོ་ཅིག་ཡིན་པ་སྤྲང་གོ། མོ་ཊ་ཁོ་རེ་ཁྲི་བརྒྱ་ལྷག་ཅིག་མོ་ཊ་རེད་ས་ཟེར། ད་ག་ད་ཁྱེད་རང་དངུལ་དགའ་དྲགས་བྱས་ཙང་འོ་འདུག་ཟེར་བ། ལྐུགས་པ་རང་གི་ལས་རེད་ད་དེ་ལྐུགས་པ་རང་གི་ལས་རེད། སྔོན་མ། དགེ་ཕྲུག་ཅིག་གིས་ཁོ་རའི་དགེ་རྒན་བསྟོད་བསྔགས་བཏང་བ་ཟེར་བ་ཁོ་རའི་བླ་མ་ཡ། ད་ང་ཚོའི་བླ་མ་ཡོད་རེད་སྐྱབས་སུ་མཆི་ཟེར་ཟེར་བ། འོག་ལ་ཡ་བུ་དཔའ་བོ་མང་ཟེར་ས། ད་ལྟོས་ཨ་བུ་དཔའ་བོ་མང་། བླ་མ་དེ་འོག་ལ་ཡ་ཕོ་གསར་ཨབ་ཕྲུག་དེ་འདྲ་རྒྱག་རེ་རྒྱག་ནི་དེ་ཁྱེད་དེ་འདྲ་འདྲ། ཞེ་པོ་སྟོང་ཕྲག་འཁོར་ཡོད་ཟེར་ཟེར་བ། བླ་མ་དེ་འདུག་བཀའ་དེ་ཅིག་བཏང་པ་ད་ག་འདིར་ཚུལ་དུ་ཆོམ་རྐྱང་རེད། ད་ག་ཁོང་ངོ་ཏོ་ཏོ་མེད་པ་ཏི་རྐྱང་རེད་ཟེར་ཟེར་བ་དེ། ད་ཕར་བལྟས་དུས་དང་བླ་མའི་ཡོན་ཏན་ཤེས་ཀྱི་འདུག་བླ་མ་དེ་ཇག་དཔོན་དེ་འདྲ་གི་སུ་རེད། དེ་ང་ཚོས་བཙལ་ཤེས་མི་ཤེས་ཨ། དེ་ང་ཚོས་མཁྱེན་དགོས་ཀྱི་འདུག་ངེས་པར་དུ་མཁྱེན་དགོས་ཀྱི་འདུག་ཁྱེད་རང་རྣམ་པས་ཅིག་སྐབས་རེ་སྐབས་རེ་ཅིག་འདུག་ཨ། ཕལ་ཆེར་སེམས་ཐོག་ཡིན་ནའི་འདྲ་འདུག་ག་རེ་ནས་ལས་ཅིག་གྲྭ་པ་བླ་མ་དེ་འདྲ་གི་བྱེད་ཀྱི་དགོས་པ་དེ་འདྲ་ཐུག་ཡིན་པའི་ཁ་ཐུག་ལ་ཡ། ཁྱེད་རྣམ་པས་ཞལ་བསང་འཛུགས་འཛུགས་བྱས་ན་ཡག་པོ་ཡོད་རེད། ཤིང་སེང་ར་སྤྲོད་བཏང་བཞག་ན་ཡག་པོ་ཡོད་རེད། ཁྱེད་རྣམ་པས་ཅིག་དད་པ་ཡིན་མདོག་མདོག་ཅིག་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་བཞག་ཁོ་མི་རིགས་ལོ་བྱས་ཤུན་དེ་ཁོ་རྐྱང་ལ་ཤོག་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་བཟོ་བསྡད་ཀྱི་འདུག་ག་བརྡབ་གསིག་ཞེ་པོ་བཏང་བསྡད་ཀྱི་ཡོད་རེད་པ། གྲ་མ་འགྲིག་པ་ཞེ་པོ་བཟོ་བསྡད་ཀྱི་ཡོད་རེད་པ། འོ་དེ་གཅིག་གིས་གཅིག་བྱས་གཉིས་ཀྱིས་གཉིས་བྱས་འདུག་བྱས་འདུག་ད་གང་འཚམ་ཅིག་ནས་ཆོས་རྫུན་མ་ཆགས་ཀྱི་ཉེན་ཁ་སླེབས་འགྲོ་གི་རེད་པ། ང་ཚོ་ཁ་ཐུག་ཕར་མཛུབ་གུ་བཙུགས་འདི་འདྲ་ཞིག་ཡོད་མ་རེད་ཟེར་ནས་ཁྱེད་རང་ཆོས་པ་མ་རེད་པས་གྲྭ་ཆས་གོན་མཁན་མ་རེད་པས་ཟེར་ནས་ཁ་ཐུག་ཕར་ལབ་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡོད་རེད། ང་ཚོས་རྐྱང་ལང་བཏང་། ཁ་ཐུག་ཅིག་ནས་ཡང་གྲྭ་པས་བྱེད་ཀྱི་མི་འདུག་བླ་མས་བྱེད་ཀྱི་མི་འདུག་ཟེར་ནས་ཡང་ཁ་གཏང་རྒྱུ་བྱས་ཅིག་ང་སླེབས་བསྡད་ཀྱི་འདུག་ག་འོ་དེ་དང་པོ་ནས་སུས་རྐྱང་ལང་སྟོན་རྒྱུ་མ་ངས་ལོ་གཅིག་ཅིག་ལ་ངས་ཞུས་པ་ཡིན། ལྡོག་སྐྱོང་རེད། རྐྱང་ལང་ང་ཚོས་བཏང་རྒྱུ་རེད་ཟེར་ནས། འོ་འདུག་ཟེར་བ། དང་པོ་ནས་ཁོ་གཅིག་སྒྲིལ་གཅིག་གསུང་ཞེས་ཞོག་ཞུ་ད་ད་ག་རེད། མཐོང་གལ་ཆེན་པོ་གོ་ཆེ། ཉམ་ཆུང་བྱེད་པ་ཞོག་ཞུ་ད་ད་ག་རེད་པ། ཁ་ཡ་དང་གྲ་མ་འགྲོ་གལ་ཆེན་པོ་གོ་ཆེ། དང་པོ་ཤོག་ཆ་རྒྱག་གི་དེ། ཡང་ང་ཚོ་ཅི་ནས་དཔེ་གཅིག་རྡོག་རྫིས་གཅིག་བཏང་དུས་ད་ཁོ་དུས་རེད་ཟེར་ལབ་ཡང་། སྙོམས་པོ་སྙོམས་པོ་ཅིག་ཞོག་ད་ད་ང་ཚོ་ཨ་ལས་བླ་མ་དང་པོ་བཙལ་དུས་འོ་དེ་ཡིན་ད། ངེས་པར་དུ་གཅིག་བླ་མ་ཁོ་རང་གཤིས་རྒྱུད་འདུལ་འདུག་གས། གཤིས་རྒྱུད་འདུལ་ཡག་གི་གཅིག་ཡོན་ཏན་དང་དེ་འདྲས་དེ། བླ་མ་ཁོ་རང་གི་སྐུ་ལས་སྐྱོན་འདུག་གས། བླ་མ་ཁོ་རང་ལ་ཡང་བླ་མ་ག་འདྲས་ཅིག་སྐུ་མདུན་ནས་ཞུས་དོ། སེམས་འདུལ་ཡག་གི་རིམ་པ་དེ། རྒྱུ་དཔལ་འབྱོར་བསགས་སྟངས་ཀྱི་རིམ་པ་མ་རེད་ད། ཚོང་རྒྱག་སྟངས་ཀྱི་རིམ་པ་མ་རེད་ད། དེ་ཆ་ང་ཚོ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། སློབ་དཔོན་གཉིས་ཀྱིས། རབ་ཏུ་བྱུང་བ་རྣམས་ལྟ་བ་རྩོད་ཀྱི་རེད་གསུངས་པ་རེད་པ། ཁྱིམ་པ་རྣམས་འཚོ་བ་རྩོད་ཀྱི་རེད་གསུངས་པ་རེད་པ། དེ་རིང་ཁ་སང་འདི་ཨ་ཡིན་བསམ་ས་རེད། མཁས་མཆོག་གཉིས་ལ་ཡང་ཨོ་འདི་རེད་རང་ཨ་ཡིན་བསམ་ས་རེད། འདི་ཞུ་ཡ་དེ་ང་སླེབས་འདུག་ག་མཁས་མཆོག་གཉིས་བཞུགས་དུས་ཡིན་ན་ད་ཨོ་འདི་རེད་ཡིན་ས་མ་རེད་ཟེར་ནས་ག་རེ་ཟེར་གྱི་འདུག་ན། དེ་རིང་ཁ་སང་རབ་ཏུ་བྱུང་བ་རྣམས་འཚོ་བ་རྩོད་ཀྱི་འདུག་རབ་ཏུ་བྱུང་བ་རྣམས་ག་རེ་རྩོད་ཀྱི་འདུག་ཟེར་ན་སྒོར་མོ། འོ་དེ་རེད། ཁྱིམ་པ་རྣམས་ལྟ་བ་རེད། རོབ་ཙམ་རེ་བྱས་པ་ད་ལྟ་བ་ལྐོག་གི་སྐད་ཆ་ཞིག་ཤོད་ག་ཞིག་རེད་པ། ཁོ་པའི་དགུ་ཐིང་པའི་ལོག་ཅིག་ཁྱད་མཚར་ཞེ་པོ་ཅིག་དངོས་གནས་བྱས་ན་རབ་ཏུ་བྱུང་བའམ་བླ་མ་དགེ་བཤེས་དེ་ཚོ་ལྟ་བ་ལྐོག་གི་སྐད་ཆ་བཤད་དགོས་ཀྱི་རེད། ལྟ་གྲུབ་ལྐོག་གི་སྐད་ཆ། ད་ཁྱིམ་པ་འཚོ་བ་ལྐོག་གི་སྐད་ཆ་རེད། ཐབས་ཤེས་ཡོད་མ་རེད། ད་དེ་དགུ་ཐིང་ལོག་འདུག་ག་ཁྱིམ་པས་ཆོས་ཀྱི་ཅིག་སྐད་ཆ་རེ་བཤད། རབ་ཏུ་བྱུང་བ་རྣམས་ཀྱིས་ཆོས་ཀྱི་སྐད་ཆ་མེད་པ་བཤད། ཁང་པ་ཅིག་ཞིག་ཉོས་ན་གོང་ག་ཚད་ཟ་ཅིག་མོ་ཊ་ག་ཚད་ཅིག་ཉོས་གོང་ག་ཚད་ཟ་ཅིག་ཐབས་སྡུག་རང་ལྟས་ངན་རང་རེད་པ། དེ་དཔེ་བསྟན་པ་ཉམས་པའི་རྟགས་གསལ་པོ་གསལ་པོ་རེད། སྤྲིན་གསེབ་ཀྱི་ཉི་མ་ནང་བཞིན་བྱས་ནས་ཏོག་ཙམ་ཞོར་ད་ནི་དེ་སྐྱིད་དེ། སྤྲིན་པའི་གསེབ་ནས་མར་ཤར་དེ་ལས་སུ་ཅིག་འོད་རེ་ཏིག་རྒྱབ་སྟོད་ལ་ད་ལྟ། ད་དེ་ང་ཚོ་འོ་དེ་ཞོད། ཁྱིམ་པ་ཚོ་དང་སྙིང་རྗེ་མེད་ཚུལ་འཛོམས་པ་དང་ཡང་ཅིག་ཆོས་སྐོར་དང་མ་ཎི་སྐོར་དང་མཎྜལ་སྐོར་དང་དེ་འདྲས་བཤད་བསྡད་མ་གཏོགས་ཅིག་གིས་དེ་འདྲས་ཅིག་མོ་ཊ་ཉོས་ན་ག་འདྲས་ཡིན་མིན་ད་དེ་འདྲས་སྐད་ཆ་བཤད་མི་འདུག་བ། ང་ཚོ་གྲྭ་པ་བླ་མ་ཚོ་ཡང་དེ་འདྲའི་ཏོག་ཙམ་ཡོད་རེད་ད། ད་སྡུག་ད་རེད། དེ་ད་ང་ཚོ་འདི་ཟ་སོ་བྱས་ཁྱེད་རྣམ་པས་སྐྱག་ལང་བཏང་རྒྱུ་མི་འདུག་མང་ཚོགས་ཀྱིས། སྐྱག་ལང་བཏང་རྒྱུ་མེད། ང་ཚོ་གྲྭ་པ་མི་སེར་མང་ཚོགས་ཀྱིས་སྐྱག་ལང་བཏང་དུས་སྐྱག་ལང་མཉམ་དུ་གློད་ཀྱི་བལྟས་བྱས། བཟོ་དུ་མ་སོང་ན་མར་གློད་ཀྱི་དེ་ནི་མཉམ་དུ་མར། ཡར་རིག་པ་དྲན་གྱི་མ་ཐུབ་བྱས་བསྟན་པ་ཉག་ཕྲ་པོ་དང་། དེ་འདྲ་ལ་ཐུག་དུས་མི་བསམ་བློ་མ་བཏང་བྱས། ད་མར་མཉམ་དུ་མར་རྙེད་ཡོང་གི་དེ། ཡང་སྐྲག་གང་ཞིག་ལངས་དགོས་རེད་པ། འོ་ད་བླ་མ་ཐུགས་བརྩེ་དགོས་རེད་ད། ད་ཡང་བླ་མ་ཁ་ཤས་ཅིག་ཁོ་རང་ཉམས་མྱོང་གི་ཐོག་ནས་དཔེ་མི་སྲིད་སྤུས་དག་པོ་རེད་དེ་མར་གསུངས་ཡོང་དུས་ད་ཏོག་ཙམ་ཁག་པོ་ཡོད་དོན་གྱི་འདྲ་བ་རེད། གསུང་ཡག་གི་ཐོག་ལ་ཡང་ཅིག་ཞེ་པོ་ཅིག་མེད་དུ་འཇོག་གསུང་འདྲ་ཡོད་རེད། ད་ང་ཚོས་དེ་གཉིས་གཉིས་ཀ་ཚང་པོ་ཞིག་དགོས་ད། ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་དུ་འཇོག་ཁོ་རང་ཤེས་རྒྱུད་དུས་ཚང་འཇོག་ཁོ་རང་བླ་མ་གང་འདྲ་ཞིག་སྐུ་མདུན་ནས་ཞུས་པ་རེད། དེ་ཡག་པོ་ཞུ་ཆོག་བརྟན་པོ་ཡོད་རེད་ད། ད་ཡང་སྐབས་རེ་སྐབས་རེ་ཡང་བླ་མ་ཡག་པོ་ཞེ་པོ་ཅིག་སྤུས་དག་པོ་མཚན་ཉིད་ཚང་པ་ཅིག་ཡོད་རེད་དེ། ང་ཚོ་སློབ་མ་ཚོའི་ངོས་ནས་ཅིག་སྤུས་མ་དག་པར་ཆགས་བྱས། ཡང་ཅིག་སྣང་བ་མ་དག་པ་ཅིག་གི་ཐོག་ནས་ཡང་། ཁ་བཏང་བྱས་གྲྭ་མ་ལ་ཞེ་པོ་དད་ལོག་བྱེད་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ད་ཡང་སློབ་མའི་མཚན་ཉིད་ཅིག་ཚང་དགོས་ད། གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པར་ནུས་ཅེས་བྱ་བར་བཤད་ཞེས་ནས། ཞི་བྱེད་པའི་ནང་ཚིག་དེ་འདྲ་ཞིག་ཡོད་རེད་པ། འོ་ད་འདི་ང་ཚོ་ཚང་དགོས་རེད། བློ་གཟུ་བོར་གནས་པ་ཞིག་དགོས་རེད། ང་ཚོ་ཆོས་བྱེད་མཁན། དགེ་རྒན་དང་པོ་བཙལ་མཁན། བློ་གཟུ་བོར་གནས་པ། བློ་གཟུ་བོར་གནས་པ་ཟེར་ལབ་དུས་ད་མགོ་མཁྲེགས་པོ་ཟེར་གྱི་ཡོད་མ་རེད་ད། མགོ་དེ་དཔེ་ལྕགས་རྡོག་ནང་བཞིན་གྱི་དཔེ་མཁྲེགས་པོ་སུ་ཡིན་ན་ལས་མ་སྒུག་མཁན་དེ་འདྲ་ཟེར་གྱི་ཡོད་མ་རེད། ཡང་ཡིན་ནའི་ཡིན་མིན་ནའི་མིན་ཟེར་འདུག་བསྡད་ཤེས་ཀྱི་ལས་ཟེར་གྱི་ཡོད་མ་རེད། བློ་གཟུ་བོར་གནས་པ་ཟེར་དུས་དང་པོ་ནས་བརྟག་དཔྱད་བྱེད་ཤེས། འོ་བླ་མ་འདི་བླ་མ་ག་འདྲ་ཅིག་སྐུ་མདུན་ནས་ཞུས་ཡོད་ན། ཁོ་རང་ཤེས་རྒྱུད་འདུལ་ཡ་རིམ་པའི་ཐོག་ལ་ཉམས་ལེན་ག་འདྲ་ག་འདྲ་བསྐྱལ་ཡོད་ན། ཆོས་ག་འདྲ་ག་འདྲ་ཞུས་ཡོད་ན། ཁོ་རང་ཤེས་རྒྱུད་ག་འདྲ་བཏུལ་ཡོད་ན། ང་ཚོ་མར་གསུང་དུས་ག་འདྲ་གསུང་གི་ཡོད་ན། ཨ་ནི་གསུང་ཤེས་ཀྱི་ནང་དོན་དེ་དངོས་གནས་རེད་དོ་ག་འདྲ་རེད་དོ་ང་ཚོ་བརྟག་དཔྱད་བྱེད་དགོས་ཀྱི་རེད། ཨ་ནི་བརྟག་དཔྱད་བྱས་པའི་རྗེས་ལ་ཡང་། དངོས་གནས་ཡིན་ནའི་ལས་ཡིན། དངོས་གནས་མིན་ནའི་ལས་མིན་ཞེས་བསྡད་ཤིང་དེ་བློ་གཟུ་བོར་གནས་པ་མ་རེད་ད། དེ་ལྐུགས་པ་རེད་ཡང་། ད་གཟུར་གནས་ཟེར་ནས་ཅིག་བཤད་སོང་ང་། བློ་གཟུ་བོར་གནས་ནས་ཅིག་གང་ལྟར་མ་ལྟར་ང་རང་གི་བློ་ལ་འགྲོ་གི་མི་འདུག་ཞེས་ལབ་བཤད་པས་དེ་གཟུ་བོར་གནས་པ་ཟེར་གི་མ་རེད། དེ་ང་རྒྱལ་རེད། ཧམ་པ་རེད། དམར་ཤེད་ཟེར་ང་ཚོ་རང་རྒྱུད་བཤད་དུས་མི་དེ་དམར་ཤེད་འདུག་དམར་ཤེད་འདུག་ཟེར། འོ་དེ་རེད། ག་རེ་ཡིན་ནའི་ཡིན་མིན་ནའི་མིན་ངའི་བློ་ལ་འགྲོ་གི་མི་འདུག་ང་ཁས་ལེན་གྱི་མེད། ངའི་བློ་ལ་འགྲོ་གི་ང་ཁས་ལེན་གྱི་འདུག་ཟེར་ལབ་བཤད་པས་འགྲིག་གི་ཡོད་མ་རེད། ད་ཁོ་ཡིན་ནའི་ཡིན་པ་དང་མིན་ན་མིན་པར་ཅིག་ཁོ་ཕ་གི་ཅིག་གཞུང་ལུགས་དང་མཐུན་པར་ཅིག་དང་། དངོས་གནས་དང་མཐུན་པ་ཞིག་དང་ལྷག་པར་དུ་ང་ཚོ་སེམས་རྒྱུད་འདུལ་ཡག་གི་རིམ་པ་ལ་བསྟུན་པར་ཅིག་གི་སྟེང་ནས་ཨེ་མཐུན་མི་མཐུན་ཅིག་གི་སྟེང་ནས་བརྟག་དཔྱད་བྱེད་དགོས་པ་དེ་རེད་བ་ད། དེ་གཟུར་གནས་ཟེར་དུས་འོ་ད་དེ་རེད། ད་བློ་དང་ལྡན་པ་ཟེར་ན་དུ་དང་བརྟག་དཔྱད་བྱེད་དྲི་བ་མང་པོ་བཏོན་མཁན་ཞིག་དགོས་ཀྱི་ཡོད་རེད་ད། དེ་འདྲ་ག་རེ་ཡིན་ན་ག་རེ་ཡིན་ན་ཟེར་དྲི་བ་མང་པོ་ཞིག་བཏོན་མཁན་ཞིག་འོ་དེ་དགོས་ཀྱི་ཡོད་རེད་ད། དྲི་བ་མང་པོ་ཞིག་བཏོན་མཁན་ཞིག་ཨ་ནི་གཅིག་རྒན་ལགས་ཡིན་ན་མ་ཤེས་ཚོད་གང་ལོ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 ང་བསྡད་བཞག་ན་ཏག་ཏག་བྱེད་བསྡད་ཀྱི་མ་རེད། ད་བསམ་བློ་ཅིག་བཏང་། དེ་རིང་འདི་འདྲའི་ཞིག་གསུངས་སོང་ང་འདི་ག་རེ་ཡིན་ན། དེ་རིང་འདི་འདྲའི་ཞིག་གསུངས་སོང་ང་འདི་ག་རེ་ཡིན་ན། ང་ཚོ་འདི་དཀྲུག་དགོས་རེད། ཀླད་པ་དཀྲུག་དགོས་རེད། དེ་སོ་དཀྲུག་ཡག་ནུས་པ་ནི་ཡོད་རེད། ང་ཚོ་མི་རེད། སྙིང་མའི་གོ་ས་ནི་རེད། བ་ཕྱུགས་ཀྱི་སོ་རེད་ཅེས་ག་གེ་མ་ཤེས་མཁན་དེ་མ་རེད། དེ་སོང་ཙང་བློ་དང་ལྡན་པ། དེ་ངེས་པར་དུ་དགོས་ཀྱི་ཡོད་རེད་ད། དྲང་པོ་ཡིན་པ། ལེགས་པ་ལེགས་པ་དང་ཉེས་པ་ཉེས་པ་དབྱེ་འབྱེད་བཏང་ཤེས་མཁན་ཅིག་དགོས་ཀྱི་ཡོད་རེད་ད། ད་ཡང་སྐབས་གཅིག་ཅིག་དབྱེ་འབྱེད་བཏང་ཤེས་ཀྱི་ཡོད་རེད། དྲང་པོ་དྲང་བཞག་བྱས་ཡོད་རེད། དབྱེ་འབྱེད་བཏང་གི་ཡོད་རེད་དེ། དབྱེ་འབྱེད་བཏང་ཚར་ནས་མི་ལ་ཕར་ཀྱག་ཀྱག་བཤད་སྡོད་མ་གཏོགས་སོ་སོ་བསམ་བློ་ཁྱོན་ནས་མ་བཏང་མཁན་གཅིག་འདུག་ག་ཨོ་ཅི་ཅི་མ་མ་ཅི་ཅི་ཅི་གི་དེའི་འགྲིག་མི་འདུག་ཁ་སང་གསུང་ཆོས་རང་འགྲིག་གི་ཡོད་མ་རེད་ཟེར་ནས་གསུངས་སོང་། ཅི་ཅི་མ་མ་ཅི་ཅི་ཅི་གི་དེའི་འགྲིག་གི་ཡོད་མ་ཡང་འགྲིག་གི་ཡོད་མ་རེད་ཟེར་ནས་གསུངས། མི་ལ་ཀྱག་ཀྱག་ཕར་བཤད་སྡོད་མ་གཏོགས་སོ་སོ་ཁྱོན་ནས་བསམ་བློ་མ་བཏང་མཁན་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་ཡོང་དུས་ནང་ལོགས་དེ་དོན་སྙིང་མེད་པའི་རྟགས་བསྟན་གྱི་ཡོད་རེད་ད། ཁོ་སེམས་འདུལ་ཡག་ལ་ཡང་དོན་སྙིང་མེད་པའི་རྟགས་བསྟན་གྱི་ཡོད་རེད། ད་ངའི་སེམས་འདི་ཅིག་བཏུལ་ཐུབ་རོགས་བྱས་ན་བསམ་བསམ་ཞིག་ད། ཨེ་མཐུན་མི་མཐུན་ག་འདྲ་ཞིག་གི་ཐོག་ནས་བྱེད་དགོས་ཀྱི་འདུག་དེ་དོན་སྙིང་མེད་པའི་རྟགས་དཔེ་གསལ་པོ་བསྟན་ཚར་རེད། ག་རེ་ཟེར་ན། བླ་མས་ཡིན་པ་དེ་ཡིན་པ་རང་བྱེད་ཅིག་ཁོའི་སེམས་ནང་ལ་ཚུར་སྐྱེ་ཡག་གི་བསམ་བཏང་གི་མི་འདུག་ག་བླ་མས་མིན་པ་མིན་པ་གསུངས་ཤོག་དེ་སེམས་ནང་ལ་ཕར་སྤང་ཡག་བསམ་བཏང་གི་མི་འདུག་ག་རྒྱང་པའི་གི་རྩིས་གཞི་དེ་མི་གཞན་དག་ཞིག་འཁྱེར་ཡོང་རྗེས། འོ་འདི་འགྲིག་གི་མི་འདུག་ཕ་གི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་དེ་འདྲས་རྐྱང་ལབ་ཀྱི་བསྡད་ཀྱི་འདུག་ག་དེ་དོན་སྙིང་མེད་པའི་རྟགས་བསྟན་གྱི་ཡོད་རེད། དོན་སྙིང་ཡོད་པ་ཅིག་དགོས་རེད་གསུངས་པ་རེད། དོན་སྙིང་ཡོད་པ་དེ་ག་འདྲ་ཅིག་གི་ཐོག་ནས་དོན་སྙིང་སྐྱེ་དགོས་རེད་ཟེར་དུས། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་གྱི་སྟེང་ནས་དོན་སྙིང་སྐྱེ་དགོས་ཀྱི་འདུག་ག་ད་ཤེས་རབ་ཅིག་ག་ལ་གང་འདྲ་ཅིག་དགོས་ཀྱི་ཡོད་རེད་ད། ཁྱེད་རྣམ་པ་པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོ་དགོངས་པ་བཞེས་དང་། སྐུ་ཞབས་ལགས་རྣམ་པ་ཚོ་དགོངས་པ་བཞེས་དང་། ཆོས་ལགས་ཚོ་དགོངས་པ་བཞེས་དང་ཡ། ད་གང་གས་དགོངས་པ་བཞེས་དང་། ང་ཚོ་དཔེ་ཆ་མང་འདུག་སེ་མར་འགྲེལ་བཤད་རྒྱག་ཡོང་པའི་ཁ་ཐུག་ལ་ཡང་ནམ་རྒྱུན་ལྷོད་ལྷོད་ཞིག་ཤག་ནང་བསྡད་ཤེས་པའི་ཁ་ཐུག་སླེབས་དུས་གང་ག་ཤེས་ཀྱི་ཡོད་བསམ་བསམ་ཞིག་འདུག་ད་མར་འགྲེལ་བཤད་རྒྱག་མར་འགྲེལ་བཤད་རྒྱག་འདུག་ད་ཨ་ནི་ཧང་རེད་བསམ་ཞིག་འོ་ཙི། ཚིག་གཅིག་ལས་དེ་འདྲ་ལབ་ཡག་འདུག་བསམ་བསམ་ཞིག་གང་ཞིག་གསང་རྒྱུ་འདུག་གོ་དཔེ་ཆ་ཟེར་གྱི་འདི་ལ། ད་དོ་པ་བལྟས་བྱས་མར་འཛུལ་བྱས་དཔེ་ཆ་གཏིང་སྔོག་པ་ལྟ་བུ་ཅིག་དགོས་རེད་པ། ཁ་ཡབ་ཡབ་ཅིག་ཕོ་མ་རྒྱབ་བྱས་ལས་སུ་བྱས་ཕུ་ཕུ་བརྒྱབ་སོང་འདི་ཞིག་འདི་དེ་གའི་ཡི་གེ་ཕྱི་ལོགས་དེ་གཡུག་ཤུགས་རིན་ཐང་རེད། ཁ་སྐད་མ་ད་དེ་ཆོས་རྒྱུ་ནི་ཡོད་མ་རེད། ད་དེ་གོ་བ་དེ་ཆོས་རྒྱུ་ནི་ཡོད་མ་རེད། གོ་བ་སོ་སོ་ཤོར་རེད་པ། ད་སེ་ཏིག་ཏམ་ད་ག་ད་ག་ལམ་སང་སུབ་བསྡད་ཀྱི་རེད། རྒྱུ་ནི་ཡོད་མ་རེད། ཆོས་ཡོད་མ་རེད་ད། འོ་ད་དེ་འདྲ་ཞིག་དགོས་རེད་གསུངས་པ་རེད་ད། ད་བླ་མ་ལ་ཡང་ད་ང་ཚོ་རྡོག་རྡོག་ཚུར་བྲིས་ཡིན་ད། ད་བླ་མ་ལ་ཡང་ག་རེ་ཚང་དགོས་རེད་ཟེར་གྱི་འདུག་ན། བླ་མ་ཁོ་རང་ཤེས་རྒྱུད་དུལ་ཚང་ཆོག་ཅིག་དུལ་འདོན་ཆོག་ཅིག་ད་རྒྱུད་དུལ་པོ་མ་ཉམ་ཆུང་སེམས་ཕ་ཡག་པོ་བྱོས་ཏེ་ཆོག་ཅིག་ག་ཚད་ཐབས་སྐྱོ་ནས་ལས་དགེ་ཕྲུག་ལ་སུས་གནོད་མ་བསྐྱལ་ནི་ཞིག་འོ་ད་དེ་དགོས་ཀྱི་ཡོད་རེད། ཨེམ་ཆི་ག་ཚད་ལག་རྩལ་ཡོད་མ་རེད་ཡོད་རེད་ཟེར་ནས་ལས་ང་ཚོ་ནད་པ་གནོད་མ་བསྐྱལ་ནི་ཞིག་ད་འོ་དེ་དགོས་ཀྱི་ཡོད་རེད། ཕན་མ་ཐོགས་ནས་གནོད་མ་བསྐྱལ་ན་དཀོན་མཆོག་རང་གིས་མཁྱེན་ཟེར་ད་འོ་དེ་རེད་ད། ཁོ་རང་གི་ཤེས་རྒྱུད་འདུལ་ཡག་གི་རིམ་པ་དེ་ང་ཚོ་མར་གཅིག་ལ་གཅིག་གཉིས་ལ་གཉིས་ཀྱི་ཐོག་ནས་གསུང་ཤེས་མཁན་ཞིག་ཨེ་འདྲས་ཅིག་རེད་ད། ཕི་འདྲས་ཅིག་རེད་ད། ཨེ་འདྲས་རེད་ད་ཟེར་ནས་གསུང་ཤེས་མཁན། གསུངས་པ་དེ་ཡང་ང་རང་ཚོ་སེམས་ལ་ཡང་བབ་པོ་ཅིག་དང་མོས་པོ་ཅིག་དང་འཐད་པོ་ཅིག་ཡོང་གི་འདུག་གས། འོ་ད་འདི་ལྟ་དགོས་ཀྱི་རེད། དེ་ཡོང་གི་འདུག་ན་ཨ་ནི་བླ་མའི་མཚན་ཉིད་ཚང་བར། དེ་ཡོང་གི་མི་འདུག་ན་འོ་ད་ཅིག་བླ་མ་དེ་དབུ་ཞྭ་རྫིག་པོ་ཞེ་པོ་ཅིག་ན་བཟའ་རྫིག་པོ་ཞེ་པོ་ཅིག་དེ་རིང་ཁ་སང་ནི་མོ་ཊ། ཧ་ལས་པའི་མོ་ཊ་རྫིག་པོ་ཞིག་བཏང་དུས་ནི་བླ་མ་ཟེར་མཁན་མ་རེད། བླ་མ་ཟེར་མཁན་མ་རེད། ནས་འདིར་ཞིག་རེད། ད་སོ་སོ་ལ་ཁྱད་ཆོས་ག་རེ་ཚང་དགོས་ཟེར་ན། བློ་གཟུ་བོར་གནས་པ་སོགས་དྲང་པོ་དྲང་བཞག་ཞིག་དགོས་ཀྱི་ཡོད་ད། ལེགས་ཤིང་འབྱེད་པའི་ཤེས་རབ་ཀྱི་རྩལ་སོགས་དང་སྤང་བླང་དབྱེ་འབྱེད་ཡོད་དོན་ཅིག་དགོས་ཀྱི་ཡོད་རེད། དབྱེ་འབྱེད་བྱས་ཚར་ནས་ད་ག་བཞག་ཞུ་ནི་མིན་པ། སེམས་ལ་ཚུར་སྐྱེ་ཡག་གི་ཆེད་དུ་ཧུར་ཐག་པ་དང་ཤིང་ཞིག་དོན་གཉེར་ཡིན་འགྲོ་ཞིག་འོ་དེ་ང་ཚོ་སློབ་མའི་མཚན་ཉིད་རེད། འོ་ད་དེ་གའི་ཚང་པ་ཧ་གོ་བ་བྱེད་ཤོག་གསུངས་པ་རེད་ད། ད་དེ་འདྲས་ཅིག་བརྟག་དཔྱད་བྱས་ནས་བླ་མ་དེ་འདྲས་དཔེ་གཏན་འཁེལ་བ་ཅིག་ད་རྙེད་སོང་ན། ཨ་ནི་ད་དེ་རང་གི་སྲོག་ལས་ཀྱང་རྩ་ཆེ་བ་བརྩིས་བྱས་ད་དེ་བཀའ་སྒྲུབ་པའི་བསམ་བཏང་དགོས་རེད། ཨ་ནི་ངོ་བླ་མ་མ་བསྟེན་གོང་ལ་ཡང་ང་ཚོ་བླ་མའི་འདུ་ཤེས་ཀྱི་ཐོག་ནས་ཅིག་ཆོས་ཉན་ཡག་དང་དཔེ་ཁྲིད་ཞུ་ཡག་སོགས་ཅིག་མ། ད་ཕལ་ཆེར་ང་ཚོ་དེ་ད་ཐེངས་མ་མང་པོ་ཉན་ཚར་རེད་བ། ད་མི་སྡོམ་པ་ཞུ་ཡག་སོགས་དང་དབང་ཞུ་ཡག་སོགས་ནི་གནས་ཚུལ་གང་རེད། དང་པོ་ནས་བླ་མ་རང་བྱས་བྱས་བླ་མ་ལ་ཐག་ཆོད་ནས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་བླ་མ་ལ་ཐག་མ་ཆོད་ན་དབང་ཐོབ་ཀྱི་ཡོད་མ། སྡོམ་པ་ཐོབ་ཀྱི་ཡོད་མ་རེད། ད་ང་ཚོ་གསུང་ཆོས་ཉན་ཡག་སོགས་ད་དེ་རིང་ཡིན་ན་ཨ་ལས་བླ་མ་རང་ལ་ཐག་མ་ཆོད་པ་བྱས་སེང་གེ་ན་རེད། ཨ་ལས་འདི་ག་རེ་བཤད་ཀྱི་འདུག་ཅིག་ཉན་འདོད་ད། གཞུག་གུ་དེ་ཡག་པོ་བཤད་ཀྱི་འདུག་དེ་བཤད་ཀྱི་འདུག་ཟེར་ཨ་ལས་སེང་གེ་ན་ནས་གཞི་ནས་ཐག་བཅད། ད་དེ་ངའི་བླ་མ་རང་ཡིན་ས། ཨ་ནི་བཀའ་སྒྲུབ་དགོས་རེད། འདི་བྱེད་ཟེར་བྱས་མ་བྱེད་ཟེར་དེ་མ་བྱེད་བྱས། ང་ཚོ་གཙུག་ཏུ་སྐྱོ་བོ་ཡོད་པ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་རྟག་སོན་ཤོག་ཞེས་ནས་ང་ཚོ་རྟག་པར་བཞིན་སྐྱོ་བསྡད་ཀྱི་ཡོད་པ། གཞུག་གུ་གཞུག་གུ་དེ་བཀའ་སྒྲུབ་ཡག་དེ་རེད། འོ་དེ་རེད་ད། དེ་སྒུག་ཡོད་རེད་གསུངས་པ་རེད་ད། འོ་འདི་སོང་ཙང་ད་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དེ་ཚིགས་བཅད་ཤོ་ལོ་ཀ་དྲུག་པ། ལག་ལེན་སོ་7་ནང་གི་དྲུག་པ་དེ། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་ལས་ཀྱང་། ད་སྲོག་ལས་ཀྱང་ཟེར་རྒྱུ་མིན་འགྲོ། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་འདི་ལུས་ལས་ཀྱང་བཞག་ཤོག་ཨ། ད་གིན་འདི་ཁོ་རང་གི་འདི་ན་ལས་ད་ག་རང་འདུག་གསུང་འབུམ་ན་ལས། ལུས་ལས་ཀྱང་རེད་ཤག་འདི་ལུས་ལས་ཀྱང་ཟེར་ན་ཏོག་ཙམ་ཤུགས་ཆུང་ངུ་ཕྱིན། སྲོག་ལས་ཀྱང་ཟེར་ན་ཏོག་ཙམ་ཤུགས་ཆེ་རུ་རེད་ཤག་གཏོང་དགོས་ཉེན་ཞིག་རེད་པ། འོ་དེ་རེད། འོང་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་བསང་ཞིག་འབད་རོགས།